ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་གོ་ཚོད་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཚེ། ད་ད་རིང་འཛམ་གླིང་གི་གསར་འགྱུར་འགའ་ན་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་དང་། ཨི་ཟི་རལ་དང་ལེ་པ་ནན་གཉིས་ཀྱི་གནད་དོན་དེ་དང་འབྲེལ་ཨི་ཟི་རལ་གྱི་དྲག་རྒོལ་གསར་ཤོས་ཀྱི་ལེ་པ་ནན་གྱི་ཐོག་ལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ད་རིང་ཕྱི་ཟླ་7པའི་གི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ལེ་པ་ནན་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་ཨི་ཟི་རལ་གྱིས་ལེ་པ་ནན་གྱི་ཐོག་ལ་དྲག་རྒོལ་གསར་ཤོས་ཅིག་བྱས་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ལྟར་འདྲ་ཡིན་ན་ད་ཁོ་གཉིས་བར་རུ་ལས་ཨ་ནི་ཆི་ཟེར་གི་རུ་ཅིག་གྲོས་མཐུན་གསར་ཤོས་བཞག་པ་དེ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡང་འདིའི་ནང་ལོགས་ལ་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེའི་གྲོས་མཐུན་བཞག་མིན་ལ་མ་ལྟོས་པར་གྲོས་མཐུན་དེ་འདྲ་ཡིན་ན་གཙོ་བོ་ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་བྱེད་རྒྱུ། དེ་ནས་དེ་དང་མཉམ་དུ་ལས་གནད་འགག་ཆེ་ཤོས་དེ་ཨི་ཟི་རལ་གྱི་དམག་དཔུང་ལེ་པ་ནན་གྱི་ས་ཐོག་ལ་ཡོད་པ་དེ་ཕྱིར་འཐེན་བྱེད་རྒྱུ་དང་། དེ་ནས་ལེ་པ་ནན་ལ་ཡོད་པའི་གི་ཧེ་ཛ་བོ་ལ་ཟེར་དྲག་ཤོས་དམག་དཔུང་འདིའི་གི་གོ་མཚོན་དེ་ཚོ་མེད་པ་བཟོ་རྒྱུ་ཟེར་གི་རེད་བ། གང་ལ་དེ་འདྲའི་གི་གནས་ཚུལ་ཡོད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་འདྲའི་གྲོས་མཐུན་བཞག་པ་ལ་མ་ལྟོས་པ་ད་རེས་ཨ་ནི་ཅིག་ཨི་ཟི་རལ་གྱིས་དྲག་རྒོལ་ཆེན་པོ་བྱས་ཡོད་པའི་དེ་འདྲའི་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་རུ་གྲོས་མཐུན་བཞག་ནས་དྲག་རྒོལ་དང་པོ་དེ་མ་རེད། ཁོ་གཉིས་གྲོས་མཐུན་བཞག་ནས་ཉི་མ་གཅིག་ཙམ་མ་སོང་པའི་གི་ནང་ལོགས་ལ་ཨི་ཟི་རལ་གྱིས་ལེ་པ་ནན་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་འགོ་བཙུགས་པ་རེད། ཡིན་པ་ཡིན་ནའི་ད་དེའི་གི་རྗེས་ལ་ཕར་ལྗིད་ཚད་ཅིག་ཞི་འཇམ་སོང་ནས་འདི་གི་བར་རུ་ད་ལྟ་བར་དུ་ལས་དྲག་རྒོལ་བྱུང་མེད་པ་ནང་ལོགས་ནས་དྲག་རྒོལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ད་རེས་ཀྱི་ཨི་ཟི་རལ་གྱིས་དྲག་རྒོལ་བྱེད་ས་གི་ལེ་པ་ནན་གྱི་ས་ཆ་གི་ནང་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ་ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ལེ་པ་ནན་གྱི་ས་ཆ་ཤར་ལྷོ་ནུབ་བྱང་བཙུགས་ཡོང་དུས་ནུབ་ནུབ་མ་རེད་གོ། ལྷོ་ངོས་སུ་ལ་ཡོད་པའི་གི་ཁོ་རང་ཚོ་གི་ས་ཆ་སྒང་དང་འོག་ཟེར་ནས་གཉིས་ཡོད་ས་རེད། ས་ཆ་གཅིག་ས་ཆ་གཅིག་མིང་གཅིག་ཡིན་པ་བྱས་དེའི་སྒང་དང་འོག་ལ་ཡང་འདྲ་ཅིག་དེ་ཡིན་ཙམ་པ་ད་དེའི་གི་མིང་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་ས་ཆ་སྒང་དེ་ཡིན་པ་བྱས་ན་པ་ཐེ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་ལ་ཨ་ནི་གཙོ་བོ་ད་རེས་ཨ་ནི་ཨི་ཟི་རལ་གྱིས་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དྲག་རྒོལ་དེ་འདྲ་ཡིན་ན་དེ་སྔོན་ཨི་ཟི་རལ་གྱིས་ལེ་པ་ནན་གྱི་ས་ཆ་གཅིག་ནང་ལོགས་དྲག་རྒོལ་ཆེན་པོ་བྱས་ནས་ད་ཧ་ཅང་རིང་བའི་གི་ས་འོག་འགྲོ་ལམ་ཡང་ན་སྦུག་ལམ་དེ་འདྲ་ཅིག་གཏོར་རྒོལ་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་རེད། ད་དེའི་གི་རྗེས་ལ་བྱུང་བའི་གི་ཨ་ནི་ཁོ་གཉིས་བར་གྱི་གནས་ཚུལ་གསར་ཤོས་དང་ཨི་ཟི་རལ་གྱིས་ལེ་པ་ནན་གྱི་ས་ཐོག་ལ་དྲག་རྒོལ་བྱས་པའི་གི་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དྲག་རྒོལ་འདི་གི་འོག་ནས་ད་ལྟ་ཨ་ནི་ཅིག་ད་མི་ག་ཚོད་ཙམ་ཅིག་བསད་ཡོད་མེད་ཟེར་གྱི་འདི་ཆི་ཟེར་གི་རུ་གནས་ཚུལ་གསལ་ཁ་རྩ་བ་ཉིད་ནས་མེད་པ། དེ་དང་མཉམ་དུ་ལས་དེ་དུ་ནང་ལས་ད་དྲག་རྒོལ་ཕོག་འོང་དུས་མི་སྤྱིར་བཏང་གི་མི་སེར་མང་པོ་ཅིག་ལ་རྨས་སྐྱོན་ཕོག་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་དུས་ད་དུ་ནང་ལ་སྨན་བཅོས་བྱེད་ག་འགྲོ་མཁན་གི་ད་ལྟ་ད་འགྲོ་བ་མི་གི་རོགས་སྐྱོར་ཚན་པ་Humanitarian ལབ་ཡ་འདི་ཚོ་ཡིན་ན་འགྲོ་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་ད་ས་ཆ་དེ་ནང་ནས་ཧ་ཅང་ཛ་དྲག་ཆེ་བའི་གི་དམག་འཁྲུག་རྒྱག་ས་གི་དམིགས་བསལ་གི་སྟེང་ནས་ཆགས་བསྡད་པ་ཟེར་གི་རེད་བ། དེ་གི་རྒྱུ་མཚན་དེ་ནི་འགྲོ་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ད་ལྟ་ཕ་ནང་དྲག་རྒོལ་བྱེད་རྒྱུ་དེ་ཧ་ཅང་གི་ཚབས་ཆེན་ཞིག་བ་གནམ་དམག་གི་དྲག་རྒོལ་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་གཙོ་བོ་དང་འབའ་དེ་ཡོང་ནས་ད་དེ་འདྲ་གི་དྲག་རྒོལ་ཡིན་པ་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གནས་སྟངས་གོ་ནས་དེ་ནས་བཤད་སྲོལ་བྱས་པ་ཡིན་ན་མི་མང་པོ་ཅིག་ཤི་རྨས་གཏོང་ཡོད་ལ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཀྱི་དྲག་རྒོལ་དེ་དྲག་རྒོལ་ཆེན་པོ་རིགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་མཉམ་དུ་ད་ད་ལྟ་ལེ་པ་ནོན་སྲིད་གཞུང་གི་སྙན་ཐོ་སྤེལ་བ་ལ་བལྟ་བ་ཡིན་ན། ད་ལེ་པ་ནོན་གྱི་ས་ཐོག་ལ་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་དང་ཨི་ཟི་རལ་གྱི་ཐོག་ལ་ད་ལེ་པ་ནོན་ཡང་ནང་ལོགས་ལ་ཡོད་པའི་གི་ཧེ་ཛི་བོ་ལ་ཟེར་ཡ་འདིའི་གི་ཨ་ནི་དྲག་རྒོལ་བྱས་ནས་ད་དེ་འདྲ་ཡིན་ན་གཙོ་བོ་2026ཕྱི་ཟླ་3པ་ནང་ལོགས་འགོ་ཚུགས་པའི་གི་དེ་འདྲ་རེད་ནི་ར་མེད། གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཧེ་ཛི་བོ་ལ་གིས་ད་ཨི་རན་ལ་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་གི་དྲག་རྒོལ་བྱས་པའི་དེ་ནས་འགོ་བཙུགས་པའི་གི་གནས་ཚུལ་ཡིན་དུས་ད་དེ་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན། ད་གཙོ་བོ་དེ་ལེ་པ་ནོན་གྱི་མི་སེར་དེ་ཚོ་ད་ཅིག་མྱངས་མཁན་དང་ཤི་མཁན་ཡིན་ན་དེ་འདྲ་ཅིག་ཡིན་པ་ཤེས་ནི་ར་མི་རེད། དེ་ཡིན་ཙང་མ་ད་ལྟ་བར་དུ་ལས་དམག་འཁྲུག་འདི་གི་ཁྲོད་ནས་ད་ལེ་པ་ནོན་ནང་ལོགས་ལས་མི་བསད་རྒྱུ་ཁྱོན་བསྡོམས་ཡིན་ན་4300ལྷག་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་འདུག་དེ་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཡིན་དེ་ལས་མ་མང་ན་མི་མི་ཉུང་བ་གི་དེ་འདྲ་གི་གནས་ཚུལ་ཡོད་པ། དེ་ནས་ཁང་པ་དང་ད་དེ་འདྲ་གི་གཏོར་རྒོལ་ཡིན་ན་ཧ་ལས་པ་གི་ཚབས་ཆེན་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཨི་ཟི་རལ་གྱི་དྲག་རྒོལ་འདི་གི་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཆི་ཟེར་གི་རོགས་ཅིག་དབྱེ་བ་ཕྱེ་ཤོས་གཅིག་དེ་ཡིན་ན་ད་ཁོ་གཉིས་བར་རུ་གྲོས་མཐུན་གསར་ཤོས་བཞག་པ་དེ། ད་ཆི་ཟེར་གི་རོགས་ཅིག་རྩིས་མེད་རྡོག་རོལ་སོང་གི་གནས་ཚུལ་ཅིག་ཆགས་བསྡད་པ་ཡིན་པ་ཡིན་ནའི་ཨི་ཟི་རལ་གྱིས་ག་རེ་བཤད་འདུག་ཟེར་ཙམ་པ་ཁོ་རང་ཚོ་གི་ ད་རེས་ལེ་པ་ནོན་དང་དྲག་རྒོལ་བྱེད་རྒྱུ་དེ། ཨ་ནི་ཧེ་ཛ་བོ་ལ་དྲག་ཤུགས་དམག་དཔུང་གིས་ཁོ་རང་ཚོ་གི་དམག་མི་ཨི་ཟི་རལ་གྱི་དམག་མི་ལ་ཉེན་ཁ་བཟོ་རྒྱུ་གི་གནས་སྟངས་དེ་འདྲ་ཡོད་པའི་རྒྱུ་མཚན་དེ་ནི་དེ་ལ་དྲག་རྒོལ་བྱས་ཡིན། དེ་ཡིན་དུས་ཙམ་པ་སྔོན་མ་གྲོས་མཐུན་བཞག་པ་འདི་དང་མཐུན་པའི་གི་ཐོག་ནས་ཨ་ནི་ཅིག་འགལ་བ་མེད་ཟེར་ནས་གང་ལྟར་དེ་འདྲ་བཤད་ཡོད་པའི་གནས་ཚུལ་འདུག་སྟེ། དོན་ངོ་མ་བཤད་པ་ཡིན་ན་ཁོ་གཉིས་གྲོས་མཐུན་བཞག་པ་ནང་ལོགས་ནས་ཡང་ཅིག་འགལ་ཚུལ་བཤད་བསྡད་པའི་གི་གནས་ཚུལ་དེ་འདྲ་ཡོད་བསྡད་པ་ཟེར་གི་རེད་པ། དེ་གཅིག་རེད་ཡོང་དུས་དེའི་གི་རང་བཞིན་ཁོ་གཉིས་བར་གི་ད་མེ་འཕེན་མཚམས་འཇོག་གི་བྱེད་རྒྱུ་ཟེར་ནས་དེ་གཙོ་བོ་གྲོས་མཐུན་བྱས་པ་ཅིག་བཤད་བསྡད་དུས། དེ་མེ་འཕེན་མཚམས་འཇོག་བྱས་པ་ཡིན་ན་ད་དྲག་རྒོལ་བྱས་པ་ཡིན་ན་འགལ་བ་ཆགས་འགྲོ་དུས་ད་རེས་དེའི་གི་འགལ་བ་གཅིག་ཆགས་བསྡད་པ། དེ་ནས་གཞན་པ་གཅིག་དེ་ཆི་ཟེར་ན་ད་ཨི་ཟི་རལ་གི་ལེ་པ་ནོན་དྲག་རྒོལ་བྱས་པ་ཡིན་ན་དེ་ནས་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་ལྟ་ད་སྔོན་འགྲོ་གི་ཁོ་གཉིས་བར་ལ་གྲོས་མཐུན་ཡང་ན་ཞི་འགྲིག་འདྲ་ཅིག་ཡོད་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད་བ། དེ་ཡིན་ཙང་མ་དེའི་ནང་ལོགས་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་མེད་ཚུལ། དེ་བྱས་པ་ཡིན་ན་མི་འགྲིག་ཚུལ། མ་ཟད་ཨི་ཟི་རལ་གྱིས་ལེ་པ་ནོན་ལ་དེ་སྔོན་དྲག་རྒོལ་བྱས་ནས་འདིའི་གི་ལད་མོ་འདྲ་ཡིན་ན་ཨི་རན་གྱིས་ཨི་ཟི་རལ་ལ་དྲག་རྒོལ་བྱས་པ་རེད། དེ་ནི་ཨི་ཟི་རལ་གྱིས་ཨི་རན་ལ་ཕར་དྲག་རྒོལ་བྱས་ནས་དེའི་གི་རྗེས་ལ་ཡང་ཕར་ཚུར་སྐད་ཆ་བཤད་ནས་ཁོ་གཉིས་བར་ལ་ད་ཕར་བཞག་ནས། དེ་ནས་དེའི་གི་རྗེས་ལ་ཨི་རན་གྱིས་ཡིན་ན་ད་ལེ་པ་ནོན་གྱི་ཐོག་ལ་ཆི་ཟེར་གི་རེད། ཨི་ཟི་རལ་གྱིས་བསྐྱར་དུ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ཡག་གི་གང་ལྟར་དེ་འདྲ་གི་ད་ཉེན་བརྡ་ར་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་པ་མ་ཟད། གལ་སྲིད་ཨི་ཟི་རལ་གྱིས་ལེ་པ་ནོན་ཐོག་ལ་དྲག་རྒོལ་མུ་མཐུད་དུ་བྱས་པ་ཡིན་ན་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱེད་རྒྱུ་དེ་རང་བཞིན་གྱི་འགག་ཐེབས་རྒྱུ་གི་བར་ཆད་བཟོ་རྒྱུ་གི་ཉེན་ཁ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙང་མ་ད་ད་རེས་ཨི་ཟི་རལ་གྱིས་དྲག་རྒོལ་དེ་འདྲ་བྱས་ཡོང་དུས་དེ་ནི་ཨ་མི་རི་ཀ་དང་ད་ལྟ་ཨི་རན་གཉིས་ཀྱི་གྲོས་མོལ་ད་ཡིན་ལ་མིན་ལ་ཅིག་འགྲོ་བསྡད་པའི་གི་དེ་འདྲའི་གནས་ཚུལ་ཡིན་དུས་དེ་མུ་མཐུད་ནས་འགྲོ་མི་ཐུབ་པ། དེ་ལ་འགོག་རྐྱེན་ཆེན་པོ་བཟོ་རྒྱུ་མ་ཟད་པའི་གི་ཨི་རན་གྱིས་དེ་སྔོན་བཤད་པ་ནང་བཞིན་ཁ་དན་ཚིག་ལ་གནས་པ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱ་སྲིད། གལ་སྲིད་དེ་བྱས་པ་ཡིན་ན་ཨི་ཟི་རལ་གྱི་ད་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལོ་ཡ་འདི་གིས་བཤད་པ་ནང་བཞིན་གལ་སྲིད་ཨི་རན་ཁོ་རང་ཚོ་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་དེ་ནི་ཁོ་རང་ཚོ་གིས་ད་ཅིག་ཧ་ཅང་གི་ཚབས་ཆེ་བའི་གི་དམག་གི་དཔུང་འཇུག་ད་སྔོན་པོ་དང་དཀར་པོ་ཡིན་ཙང་དེ་བཞིན་དམག་གི་དཔུང་འཇུག་Blue and White Operation ལབ་ཡ་འདི་འདྲ་ཅིག་ཨི་རན་གྱི་ཐོག་ལ་དཔུང་འཇུག་བྱེད་རྒྱུ་ཡིན་ཟེར། མ་ཟད་པའི་གི་དེ་གི་དཔུང་འཇུག་ཁྲོད་ནས་ཨི་རན་གྱི་གཙོ་འཛིན་གསར་པ་མའོ་ཇི་ཏ་པ་དེ་བསད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་ཉེན་བརྡ་དྲག་མོ་བཏང་ཡོད་པའི་གནས་ཚུལ་འདི་དེ་ཚོ་རང་བཞིན་གྱི་ཧ་ཅང་གི་ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་འདི་གི་འོག་ནས་འབྲེལ་བ་ཆགས་ནས་འདི་གི་གནས་ཚུལ་ཧ་ཅང་ཚབས་ཆེན་འགྲོ་མི་སྲིད་པ་མ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་གནད་དོན་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོང་། དེ་ནས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།